ཡུལ་མི་ཚོ། དེ་རིང་གནམ་གང་རེད། ཚང་མ་དགའ་དགའ་སྤྲོ་སྤྲོ་བྱས་འབྲུག་རྩེ་རྩེ། ལོ་གསར་ཚེས་པ་1་བསུ་བ་ཞུས་པ་མཐོང་དུས་ང་དངོས་གནས་སེམས་འགུལ་ཞེ་དྲག་ཐེབས་བྱུང་ལ། དགའ་པོ་ཞེ་དྲག་བྱུང་། འདི་ང་ཧུ་ལུ་གྲོང་ཚོར་ཡོང་པའི་རྗེས་ཀྱི་སྐྱིད་ཤོས་ཀྱི་ཉི་མ་གཅིག་ཡིན། ཁྱེད་རང་ཚོ་མི་མང་པོ་གྲོད་ཁོག་ཡག་པོ་རྒྱག་མེད་པ་འདི་ངས་ཤེས་ཀྱི་ཡོད། ཡིན་ནའི་ང་ཚོའི་གདོང་ནས་འཛུམ་མདངས་རྒྱས་པ་མཐོང་བྱུང་། འདིས་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་ད་ལྟ་མ་གཞི་དཀའ་ངལ་འཕྲད་ཡོད་རེད། ཡིན་ནའི་ང་ཚོར་སེམས་ཤུགས་དང་རེ་བས་ཁེངས་པ་དེ་མཚོན་གྱི་ཡོད་རེད། ང་ཚོས་ད་ལོའི་སྟོན་ཐོག་ཡག་པོ་བཏབ་ཐུབ་པའི་ཡིད་ཆེས་ཡོད། ཨོ། ཡག་པོ་གསུངས། དངོས་གནས་ཡག་པོ་གསུངས། དངོས་གནས་ཡག་པོ་གསུངས་སོང་ང་། མི་ཁ་ཤས་ཀྱིས་ང་ཚོ་ལས་དོན་ཚོགས་ཆུང་མ་རྩ་རིང་ལུགས་ཟིན་ག་ཡོང་བར་ཟེར་གྱི་ཡོད་རེད། ཡང་མི་ཁ་ཤས་ཀྱིས་ང་ཚོ་གཞུང་གི་ཞིང་ཁ་བགོ་བཤའ་རྒྱག་པར་ཡོང་བར་ཟེར་གྱི་ཡོད་རེད། ད་དུང་མི་ཁ་ཤས་ཀྱིས་ང་ཚོ་མ་རྩ་རིང་ལུགས་ལག་བསྟར་བྱས་རྗེས་གཞུང་གི་ཞིང་ཁ་སྒེར་ལ་བགོ་བཤའ་རྒྱག་པར་ཡོང་བར་ཟེར་གྱི་ཡོད་རེད། དྲང་པོ་བཤད་ན་སྐད་ཆ་ཚིག་གཅིག་ཡིན། ང་ཚོས་མི་ཚང་མའི་འགོ་ཁྲིད་རྗེས་ལམ་ཁ་འཚོལ་ཇུས་གཞི་བཏོན། ཐབས་ཤེས་བཏང་རྗེས། ཚང་མར་ཞིང་ཁ་ཡག་པོ་བཏབ་རུ་བཅུག་པ་དང་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཡག་ཆེད་དུ་ཡོང་བ་ཡིན། ཨོ། ཡག་པོ་འདུག་ཡུལ་མི་ཚོ། ང་ཚོས་ཤེས་ཀྱི་ཡོད། ཁྱེད་ཚོའི་ནང་ནས་མི་མང་པོ་ཅིག་ཐེ་ཚོམ་སྐྱེ་གི་ཡོད་རེད། ཚང་མས་ཕལ་ཆེར། ང་ཚོའི་ས་བོན་མི་ཚང་ཚང་མ་བགོ་བཤའ་བརྒྱབ་བྱས་ཟས་ཚར་བ་ཡིན་ན་དཔྱིད་ཀ་ཤར་དུས་ང་ཚོ་ག་རེ་བཏབ་ཀྱི་ཡོད་ན་བསམ་གྱི་ཡོད་རེད། ད་དུང་མི་ཁ་ཤས་ཀྱི་བསམ་པར། ང་ཚོ་ད་ལྟ་མི་ཚང་མ་མཉམ་དུ་སྤྱི་པའི་ཐོག་ནས་ཁ་ལག་ཟ་གི་ཡོད་རེད། འདི་འདྲས་བྱས་པ་ཡིན་ན། འབྲུ་རིགས་མང་པོ་སྐྱེ་ཐུབ་ཀྱི་ཡོད་ན་བསམ་གྱི་ཡོད་རེད། དེ་ཚོ་ཚང་མ་གནད་དོན་རེད། ཡང་སྙིང་ག་འདྲས་སེ་ཐག་གཅོད་བྱེད་དགོས་པས་སང་ཉིན་ལོ་གསར་ཚེས་པ་1་ལ་ང་ཚོ་ཚོགས་འདུ་ཚོགས་རྗེས་ཞིབ་ཕྲའི་ཐོག་ནས་གྲོས་བསྡུར་བྱེད་ཐུབ། ཚང་མ་བློ་བདེ་པོ་གནང་ཞིག་ད་དུང་ས་བོན་གྱི་གནད་དོན་འདི། ངས་ཚང་མ་ཁས་ལེན་ཆོག་ངས་རྫོང་ལ་ཕར་ལོག་རྗེས་ཐབས་ཤེས་བཏང་རྗེས་ངེས་པར་དུ་ས་བོན་ཚུར་དབོར་ཐུབ་པ་བྱེད་ཀྱི་ཡིན། དངོས་གནས་ཡག་པོ་གསུངས་སོང་། དངོས་གནས་ཡག་པོ་གསུངས་སོང་། ཙུའུ་ཀྲང་ཡན་ལགས། ཨ་ཅག་ཅིན་ལགས། གཟིགས་དང་། ཡུལ་མི་ཚོས་སོན་འབྲུ་ཚུར་བསྐྱལ་སོང་། ཙུའུ་ཀྲང་ཡན་ལགས། ང་ཚོས་ཤེས་ཀྱི། ཁྱེད་རང་ཞིང་པའི་སྤུ་གུ་ཅིག་རེད། ཁྱེད་རང་གིས་སོན་འབྲུ་ང་ཚོར་བགོ་བཤའ་བསྐྱོན། འདི། ཁྱེད་རང་གིས་ང་ཚོར་ཡག་ཡག་གནང་བ་རེད། ཡིན་ནའི་ང་ཚོ་གྲོང་གསེབ་པར་བཤད་སྲོལ་དེ་འདྲས་ཅིག་ཡོད་རེད། ཕ་མ་ཤི་བ་ཡིན་ནའི་ལས་སོན་འབྲུ་མ་བསགས་ཟེར། མི་ལ་ཟ་ཡག་མེད་ནའི་ས་ཞིང་སྒང་ལ་རྩྭ་མ་སྐྱེས་པ་བྱེད་ཟེར། ངས་ཧ་གོ་གི་ཡོད། གཟིགས་དང་། ཡུལ་མི་ཚོར་བགོ་བཤའ་བསྐྱོན་པ་དེ་གས་དེ་ཚུར་རང་འཇགས་འཁྱེར་ཤག་འབྲུ་རྡོག་གཅིག་ཆད་མི་འདུག་ཨ་ཅག་ཅིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡུལ་མི་ཚོ། ཁྱེད་རང་ཚོ་དང་བསྡུར་ན། ངས་ངོ་གནོང་གི་ཡག་གི་ལས་ཀ་བྱས་ཤག་ཁྱེད་རང་ཚོ་ཚང་མ་བྱམས་སྐྱོང་དང་དྲང་བདེན་གནང་མཁན་ཤ་སྟག་རེད་ཤག་ངས་ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། ཡུལ་མི་ཚོ། ཁྱེད་རང་ཚོ་ཚང་མ་ཞིང་པ་ཡག་ཤོས་ཤ་སྟག་རེད། སོན་འབྲུ་ཡག་ཤོས་དེ་ཚོ་ཞིང་ཁ་ཡག་ཤོས་ནང་ལ་འདེབས་ཐུབ་པས་མ་ཚད། སྟོན་ཐོག་ཡག་ཤོས་སྐྱེ་ཐུབ་པ་བྱེད་ཡ་དེ། ང་འགོ་ཁྲིད་ཅིག་གི་འགན་འཁྲི་རེད། ཡག་པོ་གསུངས། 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 ཡག་པོ་འདུག་དངོས་གནས་དཔེ་ར་གསུངས། ཡ། ཏུང་ཧྲུའེ། རང་ཉེས་ངོས་ལེན་ཞུས་པས། རང་ཉེས་ངོས་ལེན། ག་རེ་བྱས་རང་ཉེས་ངོས་ལེན་ཞུ་དགོས་རེད། རང་ཟིན་པ་རེད་པས། སྤྱི་བདེ་ཡང་ལགས། ཁྱེད་རང་གིས་གནས་ཚུལ་ངོ་སྤྲོད་སྟབས་བདེ་ཞིག་གནང་དང་། རུ་དཔོན་ཀྲང་ལགས། གནས་ཚུལ་འདི་འདྲ་རེད། བརྟག་དཔྱད་བྱས་པ་བརྒྱུད། ཅིན་ཏུང་ཧྲུའེ་ནག་ཉེས་མེད་པ་ཐག་བཅད་ཐུབ་པ། ཅིན་ཏུང་ཧྲུའེ་གིས་ཟེར་ཡག་བྱས་ན། ང་ཚོར་ད་དུང་ལམ་སྣེ་གསར་པ་དེ་འདྲ་འདུག་ཡག་པོ་བྱུང་བ་རེད། ངས་གསར་པ་ཏུང་ཧྲུའེ། རང་འབོད་ཡག་ག་རེ་ཡོད་རེད། རྔམ་བརྗིད་མ་གཏོགས་རང་ལ་དོགས་ཉེས་ཟེར་བའི་ཉི་མ་ཤར་གི་རེད། ཙུའུ་ཀྲང་ཡན་ལགས་དང་སྤྱི་བདེ་ཡན་ལགས་ལ་ཐུགས་རྗེ་གནང་ཞུ། ཨ་ལས་ཐུགས་རྗེ་མ་གསུངས་ཤིག་ཁྱེད་རང་གིས་སྔོན་ལ་ཅིན་ཏུང་ཧྲུའེ་ལ་བསྡད་ས་ཞིག་བཀོད་སྒྲིག་གནང་དང་། ད་ལྟ་བསྡད་ས་ཡོད་མ་རེད་ད། ཨོ་ཡོང་ཨ། འདི། ཨ་ཙི། འདི་ཁང་པ་སྟོང་པ་ཡོད་མ་རེད། འདི་ད་ག་འདྲ་བྱེད་དགོས་རེད། འཁྲིས་དེ་སྟོང་པ་ཅིག་ཡོད་རེད། ནམ་རྒྱུན་བདེ་འཇགས་ཀྱི་མི་བཅུག་སའི་ཁང་པ་དེ་སྟོང་པ་རེད། ཡིན་ནའི། ཏུང་ཧྲུའེ། རང་གིས་སྡུག་རུས་ཤིག་རྒྱོབ་དང་། ཏུང་ཧྲུའེ། བྱས་ན་གནས་སྐབས་རིང་ག་ད་ག་སྡོད། གཞུག་གུ་གོ་སྐབས་རག་སོང་ན་ང་ཚོ་སྐད་ཆ་ཡོང་། ལགས་སོ། འགྲོ་ད། ཁྱེད་རང་ཚོའི་ནང་ལ་ཕེབས་དང་། ཨོ་ང་ཚོ་ལས་ཀ་ཏོག་ཙམ་ཡོད། ལགས་སོ་ལགས་སོ། སྤྱི་བདེ་ཡན་ལགས། ཁྱེད་རང་གིས་ཅོག་ཞི་མོ་ལགས་ཀྱི་བུ་མོ་ཤོ་ཡུན་ཅིག་འཚོལ་ག་ཐད་ད། མོ་རང་སྔོན་མ་ཀྲེང་པའེ་རུའུ་གི་མནའ་མ་རེད། གཞུག་གུ་ཁ་ཁ་བྱས་པ་རེད། ཀྲེང་པའེ་རུའུ་ཟེར་མཁན་མི་དེ་དངོས་གནས་ལས་སླ་པོ་རེད་མི་འདུག་ཞུས་ཤོ་ཡུན་མོ་རང་སྔོན་མ་གི་མནའ་མ་སོང་ཙང་རྒྱུས་མངའ་མི་གཞན་དག་ལས་ཆེ་ཡོད་རེད་བསམ་གི། བྱས་ན་ངས་ཤོ་ཡུན་འཚོལ་བྱས་སྐད་ཆ་དྲིས། ཏུང་ཧྲུའེ། དངོས་གནས་རང་ལ་དགོངས་དག་ཟེར་གྱི་ཡིན་ད། ཉིན་ཤས་གོང་ལ་ཡང་རང་ཁང་པ་འདིའི་ནང་ནས་བུད་ཕྱིན་འགྲོ་རེད། དེ་རིང་ཡང་ལོག་ཡོང་བ་རེད། གལ་ཆེ་གི་མ་རེད། སྡོད་ཤིག་ཡུན་རིང་བསྡད་ནའི་འགྲིག་གི་རེད། ཡིན་ནའི་མགོ་བདེ་ཚ་དྲགས་ཤག་ཡག་པོ་འདུག་ག་ས་ག་ལ་ཕྱིན་པ་ཡིན། སྐྱོ་པོ་ག་ཚོད་ནས་བསྡད་ཐུབ་ཡོད། ངས་གོ་ཐོས་ལ་ཡང་དུས་ཚོད་འདི་གའི་ནང་རང་ད་ག་སེ་མ་བསྡད་པ། ག་ས་ག་ལ་ཞུ་གཏུག་བརྒྱབ། ཞུ་གཏུག་བརྒྱབ་རྗེས་དོན་དག་ག་རེ་ཐག་ཆོད་ཀྱི་རེད་ཨ། ལོག་ཡོང་པའི་ནང་ལས་ཀ་ཡག་པོ་བྱེད། བཤད་དགོས་ཡ་བཤད། བཤད་མ་དགོས་ཡ་བཤད་མ་རེད། ད་ལྟ་རུ་ཁག་གི་ནུས་ཤུགས་ཡོད་རྒུས་ཧྲི་ཡོན་ལྟོ་ཟ་ཡ་དང་ལོ་ཉེས་ཀྱི་གནད་དོན་ལ་ཐག་གཅོད་བྱེད་ཀྱི་ཡོད་རེད། རེ་བ་ལ་རང་གིས་སྐྱོན་མེད་སྐྱོན་འཛུགས་མ་བྱེད་རོགས་ཨ། འདི་ངས་ཧ་གོ་གི་ཡོད། སྐྱེ་དགོས་ཡ་ཡན་ག་ཡིན་ན་སྐྱེ་གི་རེད། སྐྱེ་མ་དགོས་ཡ་ཡིན་ན་སྐྱེ་གི་མ་རེད། བཀག་ནི་བཀག་ཐུབ་ཡ་ཡོད་མ་རེད། ག་རེ་ཟེར་གི་རེད་ཨ། མི་ངའི་རྒྱབ་ལ་ཡ་སྐད་ཆ་སྡུག་ར་བཤད་ཉེས་འཛུགས་བྱེད་ཀྱི་འདུག་ཨ། རོ་པིན་ཀྲེན་ལགས། རང་སྣང་བ་ལེན་དགོས་མ་རེད། དོན་དངོས་གནས་ཚུལ་རྔམ་བརྗིད་མ་གཏོགས་ཧ་གོ་གི་རེད། གནས་ཚུལ་གསལ་པོ་ཧ་གོ་སོང་ན་རང་ལ་ཡང་ཕན་ཐོགས་ཡོད་རེད་ལ། མེ་སྐྱོན་ག་འདྲས་བྱུང་བ་དེ། སྒང་ལ་ཡང་བཤད་ཡ་བྱུང་གི་རེད། རེད་རེད་རེད། ད་ག་རེད། རང་ད་རེས་ཕྱིར་ཕྱིན་རྗེས་ཡར་རྒྱས་གྲངས་མེད་ཕྱིན་འདུག་ག་རེད། སྡུག་ས་རྒྱབ་ཅིག་ག་རེ་དགོས་འདུག་ནས་ང་ལབ་ཅིག་ད་འགྲིག་གི་རེད་ཨ། ཧོ། འོ་རེད། ངས་ད་དུང་སྐད་ཆ་བཤད་ཀྱི་ཡིན། ངས་ད་ལྟ་ཤོ་ཡུན་དང་གཉེན་སྒྲིག་སླར་གསོའི་སྐོར་བཤད་པའི་སྒང་ཡིན། རེ་བ་ལ་རང་གིས་བར་དུ་ལ་རྙོག་དྲ་མ་བསླང་རོགས། དོན་དག་གཞན་དག་ཡག་པོ་བཤད་བྱས་ང་ཚོས་གཅིག་གཉིས་གཅིག་མཐུན་བྱེད་ཆོག་གི་རེད། འདི་ངའི་སྒེར་གྱི་དོན་དག་ཡིན། རང་གིས་ཤེས་གསལ་རེད། སུས་ངའི་དོན་དག་འཕྱུགས་པ་ཡིན་ན། ངས་དེ་ཐར་པ་བཏང་མ་རེད། སྡུག་ས་རྒྱོབ། ངས་མི་ཁ་ཤས་བཏང་བྱས་རང་སྡུག་ས་རྒྱབ་ར་བྱ། ཧ། གོས་ལོ་བུ། མངར་སིལ་སིལ། དགའ་དགའ་སྤྲོ་སྤྲོའི་ངང་ནས་ལོ་གསར་བཏང་། ལོ་གསར་བཏང་གི་རེད། དགའ་པོ་འདུག་གས། ཨ་ཅག་ཆུང་ཡིན། ཨ་ཙི། ཤུ་ཡུན་ཡོང་པས། ཡིན་ཡིན་ལ་རྒྱུགས་ཤད་རྒྱག་གི་ཡོད་པས། སོ་མོ་ཡང་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་བཀྲ་ཤིས་བདེ་ལེགས། སྔ་པོ་དེ་འདྲས་ཡོང་བྱས་ལས་ག་རེ་ཡོད་ཨ། ངས་ཁྲང་ཧྲེང་དང་ཁྲང་ཤུ་བསུ་ག་ཡོང་པས། ཅོ་ཅོ་ལོ་ལེགས། ངས་ཁོང་ཚོ་ནང་ལ་ཁྲིད་བྱས་ལྟ་བྱེད་ག་ཁྲིད་ཀྱི། ངས་ཁོང་ཚོར་དུག་ལོག་གསར་པ་བཟོས་ཡོད། ཁོང་ཚོ་བརྗེ་ཉན་ཡིན། ངས་རང་ལ་དྲིས་འོ། སྤུ་གུ་ལེན་ཡག་དངངས་སྐྲག་ལངས་པ་རེད། ཅིང་ཏུ་ཧྲུའུ་ཐུག་ཡག་དངངས་སྐྲག་ལངས་པ་རེད་ཨ། ཤུ་ཡུན། ངས་རང་ལ་ཡ་དྲན་སྐུལ་བྱས་འོ། ཅིང་ཏུ་ཧྲུའུ་རྩར་འགྲོ་ཡག་ཉུང་ཙམ་བྱེད། མནའ་མ་རྒྱུགས་ཟེར་ན་འགྲིག་མ་རེད། ཀྲང་པའེ་རུའུ་ག་ཚུར་འགྲིག་འདུག་ཟེར་ན་འགྲིག་གི་མ་རེད། རང་ཡང་སྙིང་ག་རེ་བྱེད་འདོད་ཡིན་ནོ། ཨ་ཅག་ང་སྤུ་གུ་ནང་ལ་ལྟ་བྱེད་ག་ཁྲིད་དགོས་བསམ་བྱུང་། འགྲིག་འགྲིག་སྐྱེལ་ཡིན་ན་ངས་སྐྱེལ་ཆོག་རང་འགྲོ་མ་རེད། ང་ས་མ་མཉམ་དུ་འགྲོ་གི་ཡིན། ང་ས་མ་མཉམ་དུ་འགྲོ་གི་ཡིན། སོ་མོ་སྐྱེལ་ཆོག་ད། ལྟོས་ད། སྤུ་གུ་འདི་གཉིས་ཡིན་ན། ཡོང་ང་ཡོང་ང་། སྐྱོད་ཤོག་སྐྱོད་ཤོག་སྐྱོད་ཤོག་ངས་རང་ལ་བཤད་འོ། ལབ་རྒྱུ་གླེང་རྒྱུ་མ་ཡོང་བ་བྱེད་ལ། ཡང་ངས་བསྡད་ཡོང་བྱས་ངུས་བསྡད་ཀྱི་རེད། རོགས་ཁང་མ་མཐོང་ན་མིག་ཆུ་མ་ཤོར་ས། པཱ་ལགས། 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 ཁྲང་ཧྲེང་ཁྲང་ཤུ། པཱ་ལགས། པཱ་ལགས། ཡ། ཨ་ཙི། པཱ་ལགས། པ་ཕའི་ནོར་བུ། ཁྲང་ཤུ། པ་ཕ་དྲན་བྱུང་བས། དྲན་གྱི། གཉིད་ལམ་ནང་དྲན་པས་མ་ཚད་ཉི་མའི་གུང་ལ་དྲན་གྱི། ཨོ། བྱས་ན་པ་ཕས་ཕྱིར་མ་ཡོང་གོ། ཁྲང་ཧྲེང་། འོག་མ་ལ་ཡང་བརྙས་བཅོས་བཤད་མེད་པ། བཤད་མེད། ཨོ། ཅི་ལྕོག་གིས་ང་རོགས་པ་བྱས་རྒྱག་རེས་བརྒྱབ། ཀྲུའུ་ཨར་སྣ་ཁུང་ནས་ཁྲག་ཐོན། ཨ་ཙི། ཚུར་མ་བྱེད་ཨ། ཡ། རང་རྩེད་མོ་རྩེ་ཨ། ཤོ་ཡོན། ང་རས་བྱས་ཆོག་རང་གཡུག་ཤོག་ད། ཤོ་ཡོན། རང་ལོག་རྒྱུགས། ང་རས་ཡོང་པ། ང་རས་བྱེད་ཐུབ་པ། ལོག་རྒྱུགས། ངས་ཅོག་རང་ལ་དགུན་ཁ་གོན་ཡག་དུག་ལོག་ཞིག་བཙེམས་ཡོད། པ་རུ་གཅིག་ལ་དུག་ལོག་བཙོག་པ་དེ་གའི་ཕར་ཕུད་དང་། ངས་འཁྲུ་ག་ཕྱིན་དགོས། སྲས་མོ། སྲས་མོ། མ་འགྲོ་དང་། ང་དོ་དགོང་སྲས་མོ་རང་མཉམ་དུ་ཉལ་ཡིན། པཱ་ལགས་དང་ཅི་ལྕོག་རྐང་པ་ནས་དྲི་མ་ཁ་གི། ག་ཅི་མ་ཅི་མ་ཤོད། རང་རྐང་པ་ནས་དྲི་མ་ཁ་གི། མ་གཞི་ནས་སྲས་མོ་ཤོ་ཡོན་ང་ཚོ་ནང་བསྡད་ན་ཡོང་མ་རེད། སྲས་མོ་བསྡད་ན་ཡོང་གི་རེད། ཡོང་གི་རེད། སྲས་མོ་ཤོ་ཡོན་ཆང་ས་རྒྱབ་རྒྱུ་རེད། ང་ཚོ་ནང་བསྡད་ན་ཡོང་མ་རེད། ང་སྲས་མོ་དང་ཆང་ས་རྒྱག་གི་ཡིན། སྲས་མོ་མོས་མཐུན་ཡོད་པས། རང་གང་བྱུང་ག་རེ་བཤད་ཡོད། རང་སྲས་མོ་ཤོ་ཡོན་དང་ཆང་ས་ག་འདྲས་སེ་རྒྱག་གི་རེད། ཁྲང་ཧྲེང་། ཁྲང་ཤིའོ། ཁྱེད་རང་གཉིས་རྒྱག་རེས་མ་རྒྱོབ་ཨ། ནང་ལ་ཡག་པོ་བྱས་སྡོད་ཤིག་པཱ་ལགས་ཁ་ལ་ཉོན་ལ། སྲས་མོས་རྟག་པར་ལྟ་ག་སླེབས་ཡོང་གོ། སྲས་མོ་རང་ང་དང་ཆང་ས་མ་བརྒྱབ་ཡ། རང་ང་དགའ་པོ་མི་འདུག་གས་ཨ། དེ་འདྲས་ག་བ། ངས་རང་ལ་མ་དགའ་བ་ག་བ་ཅིག་རེད། སྲས་མོས་རང་ལ་དགའ་ཤོས་ཡིན། ཡིན་ད། ང་གཉིས་རྩེད་མོ་རྩེ་དོ། བུ་མོ་རྒྱགས་པ་ཀྲིག་ཀྲིག་རྩེ་གི་ཨ། ཡ་ང་། བུ་མོ་རྒྱགས་པ་ཀྲིག་ཀྲིག་རྟ་ཞོན་ནས་ཁྲེང་ཏུའུ་ཕྱིན། ཁྲེང་ཏུའུ་ལ་སྐྱིད་པོ་ཡོད་རེད། བུ་མོ་རྒྱགས་པ་རྟ་དཀར་པོ་ཞོན། རྟ་དཀར་པོས་མཆོང་རྒྱག་བརྒྱབ། བུ་མོ་རྒྱགས་པས་གྲི་རྩེད་རྩེད། གྲི་རྩེད་རྩེད་མཁས་པོ་ཡོད་རེད། བུ་མོ་རྒྱགས་པས་ལྕགས་རང་སྒོར་སྒོར་རེད། ལྕགས་རང་སྒོར་སྒོར་ཆུའི་ཁ་ལ་རྒྱུག་ཕྱིན་པ་རེད། བུ་མོ་རྒྱགས་པ་ཆུའི་ནང་ལ་ཁབ་ཟུག་ཐེབས་པ་རེད། ཁྲང་ཧྲེང་། ཁྲང་ཤིའོ། ཨ་ཅག་ཡན་ལགས། ཤོ་ཡོན་བསྡད་འདུག་ཙུའུ་ཀྲང་ཡན་ལགས། ཏུང་ཧྲུའེ། རང་བསྡད་པས། ཏུང་ཧྲུའེ་ལོག་ཡོང་འགྲོ་རེད། སྤུ་གུ་གཉིས་ཁྲིད་བྱས་ཁག་པོ་ཡོད་རེད། པ་རུ་ལ་རང་གིས་ཁོང་ཚོ་ལྟ་རྟོག་མང་ཙམ་བྱེད་དགོས། སྲས་མོ་ཤོ་ཡོན། སྲས་མོ་ཤོ་ཡོན། དེ་ཨོ། བུ་ལས་ཕེབས་དང་། དེ་ཟིང་ཞེ་པོ་ཡོད། དེ་དངོས་གནས་ཆ་རྐྱེན་སྐྱོ་སེ་འདུག་ཨ། གནས་སྐབས་རང་ཡིན་ད། དེ། ང་རང་གཉིས་ཀྱི་གནད་དོན་དེ་ཡོང་ང་རྗེས་མ་ཐག་གཅོད་བྱེད་ཆོག་ད་སི་ད། ད་ག་ཞུ་གི། དེ་པས་ད་སྣེ་ལེན་ཞུ་ད་ཞུ་ཐབས་བྱས་སོང་། དེ་ཞུ་ད། ཨ་ཙི། ཞུ་ད་ཡང་དེ་ཞུ་ད། མ་རེད། ཞུ་ད། ཞུ་ད། རང་ཡང་སྡོད་ད། ངས་ཧ་གོ་གི། སྤུ་གུ་དེ་གཉིས་ཤོ་ཡོན་དང་ཁ་བྲལ་ཐབས་མི་འདུག་རང་མ་བསྡད་པའི་སྐབས་ལ་མི་ཚོས་ལྟ་རྟོག་ཡག་པོ་ཞེ་དྲག་བྱས་སོང་ང་། མི་ལ་ཡང་ཡག་བྱུང་ལབ་ན་མ་གཏོགས། ཏུང་ཧྲུའེ། རང་གིས་ང་ཡིད་ཆེས་བྱས་པ་ཡག་བྱུང་། རང་ལོག་ཡོང་དེ་ཡག་པོ་བྱུང་། ཧུ་ལུ་གྲོང་ཚོར་གནས་ཚུལ་ལྷག་པ་དེ་ཧུ་ལུ་གྲོང་ཚོར་ཐག་གཅོད་བྱེད་དགོས་རེད། ཙུའུ་ཀྲང་ཡན་ལགས། ངས་དངོས་གནས་མེ་བརྒྱབ་མེད། ངས་མེ་བརྒྱབ་ཡིན་ནའི། ངས་ག་རེའི་དོན་དག་ལ་མེ་བརྒྱབ་དགོས་རེད་ལ། མེ་བརྒྱབ་པའི་གནས་ཚུལ་དེ་སྤྱི་བདེ་ཡན་ལག་གིས་བརྟག་དཔྱད་བྱས་པའི་སྒང་རེད། རང་བློ་བདེ་པོ་བྱེད་ཤིག་ང་ཚོས་མི་ཡག་ག་མ་ཉེས་ཁ་གཡོག་བྱེད་ཀྱི་མ་རེད། ཡིན་ནའི་མི་ངན་ཐར་པ་བཏང་མ་རེད་ད། ཏུང་ཧྲུའེ། ངས་རང་དང་གནས་ཚུལ་གཞན་དག་ཅིག་གྲོས་བསྡུར་བྱེད་དགོས་བསམ་གི། ཧྲེང་ཡོན་ཚོས་གྲོད་ཁོག་ལྟོགས་དགོས་བྱུང་ནས་ས་ཞིང་ཡག་པོ་བྱས་མ་བཏབ་ཡ་ག་རེ་རེད་ཨ། ཐོན་སྐྱེད་རུ་ཁག་གི་འགོ་ཁྲིད་དཔུང་ཁག་གནད་དོན་རེད། ཁོ་ཚོས་ཧྲེང་ཡོན་ཚོའི་ཧུར་བརྩོན་རང་བཞིན་དེ་ཞིང་ལས་རྟགས་དེ་ལ་སློབ་སྦྱོང་བྱེད་ཡག་གི་ལས་འགུལ་ནང་ལ་ཁྲིད་སྟོན་བྱེད་མ་ཐུབ་ཙང་རེད། བྱས་ན་རང་གིས་བྱས་ན་ག་འདྲས་སེ་ཁྲིད་སྟོན་བྱེད་དགོས་འདུག་འདི་ལས་སླ་པོ་རེད། ལས་བྱེད་པས་རང་ཉིད་ཀྱི་རང་མགོ་གཞན་སྟོན་བྱེད་དགོས་རེད། ཀྲེང་པའེ་རུང་ནང་བཞིན་ཉིན་ལྟར་རེ་བཞིན་རྒྱབ་ལག་བྱས་དམག་མི་སྟོད་ཐུང་ལྷས་གོན་བརྒྱབ་ཕར་ཕྱིན་ཚུར་ཕྱིན་བྱས་ན་ག་པར་ཡོང་གི་རེད། ཀྲེང་པའེ་རུང་ཟེར་མཁན་མི་དེ་ཚོས་མང་ཚོགས་ལ་སེམས་པ་མ་གནས་པ་བཟོས། དེའི་སྒང་ལ་ཡང་ཆབ་སྲིད་སློབ་སྦྱོང་བྱེད་ཀྱི་མ་རེད། ཆབ་སྲིད་སློབ་སྦྱོང་མ་བྱས་ན་ཡོང་ཡག་ཡོད་མ་རེད། ཞིང་ཁའི་ནང་ལ་ཡང་ལོ་ཏོག་ལ་སེམས་ཁྲལ་བྱས་པ་དང་ཆ་རེད། ཏུང་ཧྲུའེ། ཨོ། རང་དངོས་གནས་དེ་འདྲ་བསམ་གྱི་འདུག་གས། དངོས་གནས་འདི་འདྲ་བསམ་གི། བྱས་ན་རང་ཤོད་ད། གལ་སྲིད་མི་ཚང་མས་ཅོ་ཞུས་ལགས་ནང་བཞིན་བྱས་སོ་སོའི་ས་ཞིང་སོ་སོས་བཏབ་པ་ཡིན་ན། རང་གིས་བྱས་ན་དེ་འདྲས་བྱས་ན་ག་འདྲས་ཡོང་འདུག་ཙུའུ་ཀྲང་ཡང་ལགས། ཁྱེད་རང་གིས་ག་རེ་གསུང་གི་ཡོད་མེད་ངས་ཧ་གོ་མ་སོང་། ཡིན་ནའི། ཞུས་མའོ་ནང་བཞིན་སོ་སོའི་ཞིང་ཁ་སོ་སོས་བཏབ་པ་ཡིན་ན་ཡོང་ཡག་ཡོད་མ་རེད། ཞུས་མའོ་ཞིང་ཁ་བཏབ་ཡག་ཐོག་ལ་ཡང་བཤད་དགོས་ཡག་ཡོད་མ་རེད། ཡོང་འབབ་སོ་སོར་བབས་ཀྱི་ཡོད་ཙང་ནུས་ཤུགས་འདོན་འདོན། གལ་སྲིད་ཚང་མས་ཞུས་མའོ་ནང་བཞིན་བྱས་པ་ཡིན་ན་སྔས་མ་དང་ཁྱད་ག་རེ་ཡོད་རེད། ཡིན་ནའི། ཞུས་མའོ་ནང་བཞིན་བྱས་པ་ཡིན་ན་འབྲུ་རིགས་ཐོན་འབབ་ཏོག་ཙམ་དྲག་ཡོད་རེད། ཡིན་ནའི་ང་ཚོས་ཞིང་པ་ཚོ་ཡང་བག་ཆགས་ག་འདྲས་བཞག་ཡོད་རེད་པས། རང་ཤི་ཚ་བའི་བག་ཆགས་གཅིག་དང་། སྤྱི་ཚོགས་རིང་ལུགས་དང་རྒྱབ་འགལ་བྱེད་པའི་བག་ཆགས་གཅིག་རེད། མང་ཚོགས་ཚོས་སྤྱི་ཚོགས་རིང་ལུགས་བཅངས་པའི་བརྩེ་དུང་འདི། ཏང་གི་རོགས་རེས་ཚོགས་ཆུང་དང་མདུན་སྐྱོད་ཆེན་པོ་མི་དམངས་ཀུང་ཧྲེ་བརྒྱུད་བྱས་ལོ་མང་པོའི་རིང་ལ་བྱུང་བ་ཞིག་རེད། གལ་སྲིད་ཚང་མས་ཞུས་མའོ་ནང་བཞིན་བསམ་བློ་འཁྱེར་བ་ཡིན་ན་ལོ་བཅུ་གྲངས་དཀའ་ལས་བརྒྱབ་སྟེ་སྟོང་པ་རེད་ལ། བཅིངས་འགྲོལ་མ་བཏང་གོང་དང་ཁྱད་ག་རེ་ཡོད་རེད། ཨོ་འདི་ག་རེ་ཟ། ཏོག་ཙམ་བཞུགས་ཨ་ཙུའུ་ཀྲང་ཡང་ལགས། ཙུའུ་ཀྲང་ཡང་ལགས། ཁྱེད་རང་གཟིགས་དང་། འདི་ངས་བྱས་པའི་ཧུ་ལུ་གྲོང་ཚོའི་ཕུགས་ཀྱི་འཆར་འགོད་ཡིན། གྲོང་མི་ཡོངས་ཀྱི་བསམ་འདུན་དང་ཆ་རེད། ཞུས་མའོ་གིས་སོ་སོའི་ཞིང་ཁ་འབབ་འདི་ཙམ་ལ་བསམ་བློ་བཏང་མ་གཏོགས་འདི་འདྲས་ཤིག་ད་བསམ་བློ་ག་པར་གཏོང་གི་རེད། ཁྱེད་རང་གཟིགས་དང་། ཙུའུ་ཀྲང་ཡང་ལགས། ང་རང་གཉིས་ས་ཡུལ་དངོས་ལ་ཡ་གཅིག་གཟིགས་ག་ཐེག་གི། ཡོང་ང་། ཡོང་ང་། ཙུའུ་ཀྲང་ཡང་ལགས། གཟིགས་དང་། དེ་དོ་ཅང་གཙང་པོའི་ཆུ་ལག་ལེའུ་ཤི་ཆུ་བོ་རེད། ངས་ཆུ་བོ་འདི་བཀག་ཆུ་རགས་ཅིག་བརྒྱབ། ལེའུ་ཤི་ཆུ་བོའི་སྒང་ལ་ཡ་གློག་ཁང་ཅིག་བརྒྱབ་རོགས་བྱས་ན་བསམ་གྱི་ཡོད། རང་གིས་འཆར་འགོད་ས་བཀྲའི་སྒང་ལ་ས་ཆ་མངོན་གསལ་དོད་པོ་བྲིས་ཤག་ཆུ་སྟོད་ནས་དེ་ལྗོངས་བར་ཆུ་སྟོད་རེད་པ། རེད། ཨོ། ཆུ་སྟོད་ནས་སྤྱི་ལེ་30འི་ས་ལ་ཡ། ཆུ་བཀག་བྱས། གློག་ཁང་བརྒྱབ། ཆུ་རགས་བརྒྱབ། དེ་འདྲས་བྱས་ན་ཧུ་ལུ་གྲོང་ཚོའི་གློག་དང་ཆུ་བཏང་ཡག་འབྲུ་རིགས་འཐག་ཡག་གི་གནད་དོན་ཐག་གཅོད་བྱས་པས་མ་ཚད། ཕན་ཐོགས་མེད་པའི་ཡུར་བུ་དེ་ཧུ་ལུ་གྲོང་ཚོའི་ས་ཞིང་བརྒྱ་ཕྲག་ཁ་ཤས་ལ་བསྐོར་བྱས་བསྡད་ཡོད་ཙང་། སྟོན་ཐོག་འཚམ་པ་ཅིག་བཏབ་བྱས་ཆུ་བརྒྱབ་པ་ཡིན་ན་ཏན་ཏན་ལོ་ལེགས་ཡོང་གི་རེད། རང་གི་འཆར་འགོད་དེ་དངོས་གནས་ཡིད་དབང་འཕྲོག་པ་དང་མཛེས་སྡུག་ལྡན་པ་ཞིག་འདུག་ག་ཙུའུ་ཀྲང་ཡང་ལགས། ད་ལྟ་ཞིང་ལས་དལ་བའི་དུས་རེད། ང་རང་ཚོས་མང་ཚོགས་སྐུལ་སློང་བྱས་རྗེས་ལས་གྲྭ་དེ་འགོ་བཙུགས་ན་བསམ་གི། བློ་མཐུན་ཏུང་ཧྲུའེ། རང་གིས་བསམ་བློ་བཏང་པས། ད་ལྟ་ང་ཚོའི་ཧུ་ལུ་གྲོང་ཚོའི་གནད་དོན་གཙོ་བོ་དེ་མུ་གེ་ལས་སྒྲོལ་ཡག་དེ་རེད། གློག་ཁང་བརྒྱབ། ཆུ་རགས་བརྒྱབ་པ། ང་ཚོར་ད་ལྟ་ཆ་རྐྱེན་འདང་གི་ཡོད་མ་རེད། ཁྱེད་རང་ལས་དོན་རུ་ཁག་ཙུའུ་ཀྲང་རེད། ཁྱེད་རང་གི་རྒྱབ་སྐྱོར་ཡོད་ན་འཆར་གཞི་དེ་མངོན་འགྱུར་ཡོང་གི་རེད། ཁྱེད་རང་གིས་མོས་མཐུན་མ་གནང་བ་ཡིན་ན་ཤོག་བུ་དེ་ཕན་མེད་ཆགས་རེད། ད་ལྟ་རང་གི་འཆར་འགོད་ལག་བསྟར་བྱས་པ། དཀའ་ངལ་ཞེ་དྲག་འདུག་བློ་མཐུན་ཏུང་ཧྲུའེ། རང་བསམ་བློ་གཏོང་དང་། ཆུ་རགས་བརྒྱབ། གློག་ཁང་བརྒྱབ་པར་མི་ཤུགས་དང་ནོར་ཤུགས་ག་ཚད་དགོས་རེད། ང་ཚོར་ཆ་རྐྱེན་དེ་འདྲ་ཡོད་རེད་པས། ད་ལྟ་ང་ཚོའི་རྒྱ་ཆེའི་ཧྲེ་ཡོན་བློ་མཐུན་གྲོད་ཁོག་ལྟོགས་པར་བསྡད་ཡོད་རེད་ད། ལྟོ་ཟ་ཡ་ཡོད་མ་རེད་ད། མ་ཟད། ཡུར་བུ་བཀག་ཡག་དེ་ཡུན་རིང་ནས་བསམ་བློ་བཏང་པ་ཡིན་ན་ཡག་ཉེས་ག་འདྲ་ཡོད་མེད་ཧ་གོ་ཡ་ཡོད་མ་རེད། ང་ཚོས་ཚོད་དཔག་ཐིག་མ་རེད་ད། ལོ་ཤས་གོང་ལ་རྫོང་ལ་གནས་ཚུལ་ཞིག་ལྷག་པ་རེད། རང་གིས་གོ་མྱོང་ཡོད་འགྲོ། ཆུ་རྦད་བཀག་བྱས་རྗེས་སྟོན་ཐོག་བཏབ་པ་རེད། གཞུག་གུ་བྱེད་དུས། ལོ་ལེགས་ཡོང་ཡ་ཞིག་དང་ཕར་བཞག་ད་དུང་འབུ་སྐྱོན་གྱི་རང་བྱུང་གནོད་འཚེ་ཕོག་པ་རེད་ད། མ་ཟད། ཆུ་ཡུར་བཀག་པའི་རྒྱ་ཁྱོན་འདི་ག་འདྲས་ཐིག་རྒྱག་དགོས་རེད། རང་གིས་འདི་ཧུ་ལུ་གྲོང་ཚོའི་ས་ཆ་ཡིན་པ་ཁས་ལེན་ཐུབ་འདུག་གས། བྱས་ཙང་ཏུང་ཧྲུའེ། རང་གི་བསམ་ཚུལ་དེ་ཡག་པོ་རེད་ལ་སེམས་ཤུགས་ཡོད་པ་དེ་ཡག་པོ་རེད། ཡིན་ནའི་ང་ཚོས་ལས་ཀ་ག་རེ་བྱས་ནའི་དངོས་ཡོད་གནས་ཚུལ་ལ་བསམ་བློ་མང་ཙམ་བཏང་དགོས་རེད་ད། ཙུའུ་ཀྲང་ཡན་ལགས། འཆར་གཞི་དེ། ཁྱེད་རང་གིས་མོས་མཐུན་གནང་གི་མ་རེད་བསམ་བསམ་མ་བྱུང་། ལས་ཀ་ག་རེ་བྱས་ནའི་དོན་དངོས་ལ་བསམ་བློ་མང་ཙམ་བཏང་དགོས་རེད། དེ་རིང་ལོ་གསར་ཚེས་པ་1་རེད། ང་ཚོ་ཀྲུང་གོ་བའི་གོམས་སྲོལ་བྱས་པ་ཡིན་ན། དུད་ཚང་མི་རེ་ངོ་རེ་བཀྲ་ཤིས་བདེ་ལེགས་ཞུ་གར་ཕྱིན། ད་དུང་ཕ་མ་སྤུན་མཆེད་མཉམ་འཛོམས་བྱེད་ཡག་དུས་ཚོད་རེད། རེད་པ། ངས་ངེད་ལ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་དཔྱིད་གསར་དུས་ཆེན་བཀྲ་ཤིས་བདེ་ལེགས། དེ་རིང་ངས་ལྷན་རྒྱས་ཚང་མ་འདིར་བསྐོངས་བྱས་ཚོགས་འདུ་འཚོགས་ཡག་དེ། ཚོགས་འདུ་གལ་ཆེན་པོ་ཡིན་པ་དེ་བཤད་དགོས་ཡ་ཡོད་མ་རེད། ང་ཚོ་ཧུ་ལུག་གྲོང་ཚོའི་ཧྲེ་ཡོན་500་ལྷག་ཙམ་གྱིས་གྲོད་ཁོག་ལྟོགས་པ་ཚོགས་འདུ་དེ་འཚོགས་ཡག་ལ་སྒུག་བསྡད་ཡོད་རེད། མི་ཚང་མས་ང་ཚོས་ཁོ་ཚོ་འཁྱག་མི་དགོས་ཡག་ཅིག་དང་ལྟོགས་མི་དགོས་ཡག་ཅིག་གི་ཐབས་ཤེས་ཅིག་སྟོན་རོགས་བྱས་ན་བསམ་བསྡད་ཡོད་རེད། ལོ་གསར་མ་བཏང་གོང་ལ་ངས་ས་ཆ་གཡར་བྱས་མུ་གེ་ལས་གྲོལ་ཡག་གི་ཐབས་ཤེས་ཤིག་བཏོན་པ་ཡིན། ས་ཞིང་ཞིང་དུད་ལ་གཡར་བྱས་རང་སྟོབས་རང་སྟོབས་བྱེད་བཅུག་པ་ཡིན། རྒྱལ་ཁབ་དང་མཉམ་འདེགས་དེ་ཡར་ཕུལ་ཚར་ནས། ལྷག་མ་ཚང་མ་སོ་སོར་ཐར་པ་བྱེད་རྒྱུ་བྱས་པ་ཡིན། ཚང་མས་ཇུས་གཞི་དེ་དགོངས་པ་ག་འདྲས་བཞེས་ཡོད་ན། དེ་རིང་ང་ཚོ་གྲོས་བསྡུར་ཞིག་གནང་དང་། ཙུའུ་ཀྲང་ཡན་ལགས། ཁྱེད་རང་གིས་ཟེར་ན་ས་ཞིང་བགོ་བཤའ་བརྒྱབ། འབྲུ་རིགས་སོ་སོས་བཏབ་ན་ཐོན་འབབ་ཡག་པོ་ཡོད་རེད་ལ། ཧྲེ་ཡོན་ཚོའི་ཧུར་སེམས་འཕེལ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་པ། ངས་ཚིག་ཁ་ཤས་བཤད་ཡིན། ལའོ་ཅེ། ཟླ་ཉིན་ང་ཚོ་རུ་ཁག་གཉིས་པས་ཚོད་ལྟ་བྱས་པ་རེད། ས་ཞིང་གཅིག་པ་རེད། ཐེམ་པ་གཅིག་པ་བསྟན་པ་རེད། ང་ཚོ་རུ་ཁག་གཉིས་པ་འབྲུ་རིགས་མང་བསྡུ་ཡ་ག་རེ་ཡིན་ན། དོན་དག་འདི་རང་གིས་ཁས་མ་ལེན་པ་ཞིག་མ་རེད་པ། འབྲུ་རིགས་དེ་ཐོན་འབབ་ཡག་པོ་བྱུང་བ་དེ། ང་གཉིས་ནོར་འཁྲུལ་ཤོར་རྗེས་འགན་དེ་འཁྱེར་དགོས་བྱུང་ང་། དང་ཐོག་ངས་ཡོ་བསྲང་ཞིག་ཡིན། ང་ཚོའི་ད་ལོའི་བྱེད་སྟངས་འདི་ན་ནིང་རུ་ཁག་གཉིས་པའི་བྱེད་སྟངས་དང་འདྲ་གི་མ་རེད། ན་ནིང་འདི་ས་ཞིང་བཙུགས་སོ་སོ་འགན་གཙང་ལེན་རུ་བཅུག་པ་རེད། ད་ལྟའི་འདི་ས་ཞིང་གཡར་བྱས་མུ་གེ་ལས་སྒྲོལ་ཐབས་བྱེད་དགོས་རེད། གཅིག་བགོ་བཤའ་བརྒྱབ་པ་དང་གཅིག་གཡར་བ་རེད། ང་ཚོས་ས་ཞིང་གཡར་བའི་རྗེས་ལ་ལོ་ལེགས་བྱུང་རྗེས་མུ་གེ་ལས་སྒྲོལ་ཐུབ་སོང་ན་ང་ཚོས་ས་ཞིང་ཚུར་བསྡུ་རྒྱུ་རེད། གང་ལྟར་འདི། མ་རྩ་རིང་ལུགས་ཀྱི་རང་ཤེད་ཚ་བའི་བག་ཆགས་དེ་གསོ་སྐྱོང་བྱས་པ་དང་ཆ་འདྲ་པོ། ཧ། ཏུང་ཧྲུའེ། རང་དེ་རིང་ཚོགས་འདུ་ཟུར་ཞུགས་རེད་ད། རང་གི་ཟུར་ཞུགས་ཀྱི་ཐོབ་ཐང་དེ་ཙུའུ་ཀྲང་ཡན་ལགས་ཀྱིས་གྲོས་འགོ་བཏོན་གནང་བ་རེད། རང་གི་གདོང་ཚིག་དེ་ཙུའུ་ཀྲང་ཡན་ལགས་ལ་བརྟེན་བྱས། མོས་མཐུན་མེད་ན་མེད་པ་རེད། ཨ་ཅང་ཅང་། དོན་དག་དེ་རྩ་དོན་གྱི་གནད་དོན་ཞིག་རེད། དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད། དོན་དག་ཆེན་པོ་འདི་འདྲས་ལུགས་སྲོལ་བྱས་པ་ཡིན་ན། ཙུའུ་ཀྲང་ཡན་ལགས་ཀྱིས་ང་ཚོ་གཤམ་ལ་ལས་རུ་བཅུག་པ་ཡིན་ན། ཡིན་གཅིག་ག་ནས་ཡིག་ཆ་ཅིག་དགོས་རེད། གལ་སྲིད་ལས་སྟངས་ནོར་བ་ཡིན་ན། འགན་དེ་སུས་འཁྱེར་རེད། འགན་ངས་འཁྱེར་ཆོག་ང་ཚོ་སོ་སོ་དོན་དག་སོ་སོས་འགན་འཁྱེར་དགོས་བྱུང་། གལ་སྲིད་ཁྱེད་རང་ཚོས་ཇུས་གཏོགས་མ་བྱས་ན་ང་ཚོ་རུ་ཁག་གཉིས་པས་ཇུས་གཏོགས་བྱེད་ཀྱི། ང་ཚོ་རུ་ཁག་གཉིས་པས་ཞིང་པར་ས་ཆ་གཡར་གྱི། ཝུ་ཁྲང་ཆུས། རང་ད་དུང་འདི་འདྲ་བྱེད་ཁ་བྱེད་དང་ངས་རང་བཙོན་ཁང་སྐྱེལ། ན་ནིང་ཨོ་ཙི་རེད། སློབ་ཕྲུག་འཛིན་གྲྭ་རེད། ངས་རང་བཤད། ད་ནི་ང་ལས་བྱེད་མ་རེད། ཡིན་ནའི་ང་ཏང་ཡོན་ཅིག་ཡིན། གང་ལྟར་ང་ཧུ་ལུ་གྲོང་ཚོར་ཉིན་མོ་གཅིག་བསྡད་པའི་གཞུག་གུ་ས་ཆ་འདི་ངས་ཏང་གི་ཆེད་དུ་ཡག་པོ་ཅིག་སྲུང་གི་རེད། ཅིང་ཏུང་ཧྲུའེ། རང་མི་བཙོན་ཁང་སྐྱེལ་ཡ་དབང་ཆ་ག་རེ་ཡོད་ཨ། ཁ་གཏད་སོ་སོའི་མི་ལ་བཅག་བྱས། ཨ་མ་ལགས། དབང་ཆ་ཡོད་པ་ཆ་བཞག་ནས་ང་ཞིག་མི་འདུག་ངས་རྐང་བཙུགས་བྱས་རང་བསྟེན་ཡ་ཡིན། ངས་རང་གི་གཟིམ་ཡ་སྒུག་བསྡད་ཡིན། རང་གི་ཕྱི་ལ་ངས་བལྟས། ང་བྱེད་ཀྱི་ཡིན་ག་ཅི་ག་ད་འགྲིག་ཤག་ཁྱེད་གཉིས་མར་སྡོད་ད། ཁྲང་ཆན། མར་སྡོད། བློ་མཐུན་ཏུང་ཧྲུའེ། རང་ཡང་མར་སྡོད་ད། བློ་མཐུན་ཁྲང་ཆན། གལ་སྲིད་ལས་དོན་ཚོགས་ཆུང་དང་རུ་ཁག་གི་བཀའ་སློབ་ཁ་གསལ་མེད་ན། ཁྱེད་ཚོས་ཧར་ཧོར་བྱས་གང་བྱུང་མང་བྱུང་ཁྱོན་ནས་མ་བྱེད་ལ། ཁྲང་ཆན། གོ་བྱུང་ངས། ཙུའུ་ཀྲང་ཡན་ལགས་ཁར་ཉན། གལ་སྲིད་ང་ཚོས་ས་ཞིང་གཡར་ཡག་གི་ཐབས་ཤེས་དེ་བེད་སྤྱོད་མ་བཏང་པ་ཡིན་ན། ལྷན་རྒྱས་ལ་ད་དུང་ཐོན་འཕར་དང་འབབ་འཕར་བྱེད་ཡག་གི་ཐབས་ཤེས་གཞན་དག་ག་རེ་ཡོད་པས། ང་བཤད་ཡོད། ཆུ་རྐ་ཆུ་རགས་བརྒྱབ། གློག་ཁང་བསྐྲུན། ས་ཞིང་སྤོས། ཚན་རིག་བརྟེན་བྱས་ཞིང་ཁ་བཏབ། དེ་ཚོ་ཚང་མ་མཉམ་འདེགས་ཀྱི་སྟོབས་ཤུགས་བསྟེན་དགོས་རེད་མ་གཏོགས་མི་གཅིག་གཉིས་ཀ་ཡོང་ཡ་ཡོད་མ་རེད། དངུལ་མེད་པ། ཟ་རྒྱུ་མེད་པ། ག་རེ་བསྐྲུན་དགོས་རེད། ཏུང་ཧྲུའེ། ང་ཚོ་མི་ཤུགས་ཡོད་ནའི་དངོས་ཤུགས་ཡོད་མ་རེད། གློག་ཁང་བཟོ་ཡ་དེ་དོན་དག་ཡག་པོ་ཅིག་རེད། ཡིན་ནའི་དེ་དངོས་ཡོད་དང་མཐུན་གྱི་མི་འདུག་རེད། མིའི་ངོས་ནས་བཤད་ན་ཟ་འབྲུ་དེ་གཙོ་བོ་རེད། ངས་བྱས་ན། སྔོན་ལ་ཧུ་ལུ་གྲོང་ཚོའི་ཁ་ལག་ཟ་ཡ་དེ་ཐག་གཅོད་བྱས། དེ་ནས་གློག་ཁང་བཟོ་ཡ་དོན་དག་དེ་བཤད་ན། རང་གི་བཤད་སྟངས་བྱས་ན་ས་ཞིང་བགོ་བཤའ་བརྒྱབ་ན་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད་ཟེར་གྱི་ཡོད་རེད་པས། གློག་ཁང་གཡུག་བཞག་དགོས་མ་བྱུང་ནས་མ་རྩ་རིང་ལུགས་སླར་གསོ་རྒྱུ་ཡོད་མ་རེད། ཤེས་ཀྱི་ཡོད་པས། རུས་པའི་འདྲེ་ལགས། ཁྱེད་རང་གིས་མི་དཀར་པོ་ཞྭ་མོ་ནག་པོ་གཡོགས་དང་ཆ་རེད། ཁྱེད་རང་གནང་སྟངས་དེ་ཚོ་ད་ནི་ཕན་ཐོགས་མ་རེད། རྒྱབ་ལ་ཡ་རྒྱག་སྟངས་རྒྱབ། མ་ཉེས་ཁ་གཡོག་བྱས་ན་ཡོང་གི་མ་རེད། ཡིན་ནའི་སྤྱི་ཚོགས་རིང་ལུགས་ཀྱི་རྩ་དོན་དེ་ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་རེད། ངས་བཤད་དགོས་ཡ་ད་ག་ཡིན། སུས་ས་ཞིང་བགོ་བཤའ་རྒྱག་པ་ཅིག་དང་ང་རྫོང་ལ་ཡ་སྙན་སེང་ཞུ་ག་འགྲོ་གི་ཡིན། རང་སྙན་སེང་ཞུས་ཞུ། བློ་མཐུན་ཁྲང་ཆན་ལགས། ཁྱེད་རང་བཀའ་མོལ་གསུང་དུས་གཟབ་གཟབ་གནང་རོགས། ཙུའུ་ཀྲང་ཡན་ལགས། དེ་རིང་ང་ཚོ་མར་ཡོང་ཡ་དེ། རྫོང་ཨུད་ནས་ང་ཚོ་ས་ཞིང་དགོས་གསལ་པོ་བྱས་བཤད་ཡོད་མ་རེད། ཟླ་ཉིན་གྱི་རུ་ཁག་གཉིས་པའི་བྱེད་སྟངས་བལྟས་པ་ཡིན་ན། གོང་རིམ་ནས་དགའ་པོ་གནང་གི་མི་འདུག་ང་ཚོས་ལམ་ཁ་ནོར་ན་ཡོང་མ་རེད། ཡོང་ང་། ང་ཚོ་ད་རིང་གཏན་འཁེལ་བའི་སྐད་ཆ་བཤད་ཀྱི་མེད། ཚང་མ་ཕར་ལོག་བྱས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་། ཡིན་ནའི་ངས་ནན་བཤད་བྱེད་ཡ་གཅིག་ཡོད། ང་ཚོས་ངེས་པར་དུ་དོན་དངོས་དང་ལག་ལེན་དངོས་ལ་ཡང་ལྟ་དགོས་རེད། ཅོ་ཅོ། ཅོ་ཅོ། ཁ་ལག་བཟོ། ཅོ་ཅོ། གོ་ཐོས་ཁྲིན་ཏུའུ་ཧྲུའུ་ལོག་སླེབས་ཙང་ཞུས་ཚང་གིས་ཤོ་ཡུན་གྱི་ངོ་ཚ་ཁྲེལ་མེད་ཀྱི་ཚད་ཁ་ཕྱིན་པ་རེད། རང་ལ་སུས་བཤད་དོ། ད་དུང་སུས་ཟེར་བ་རེད། སུན་ལའེ་ཙི། ངས་གོ་ཐོས་ལ་སྤྱི་བདེ་ཡང་ལགས་སླེབས་ཡོད་རེད་ཟེར། རང་དུས་ད་ཕོ་གསར་མོ་རང་མཉམ་དུ་བསྡད་ན། རང་གི་དོན་དག་དེ་བཤད་མི་ཡོང་ངས་བསམ་པས། ཨ་ཙི་ཁར་གོ་ཙུམ་ད། ལོ་གསར་ལ་ཡ་བཀྲ་མ་ཤིས་པ་ཚང་མ་བཤད་བྱས། ཁྲིན་ཏུའུ་ཧྲུའུ་གིས་སྤྱི་བདེ་ཡང་ལགས་ལ་ག་རེ་བཤད་ཡོད་ན། གལ་སྲིད་ཡན་ཧྲའོ་ཁྲུན་དང་ཁ་འདུ་བྱས་ན། ཨ་ནི་རང་མྱང་རྒྱུ་ཉག་གཅིག་རེད། ཅིང་ཏུན་ཧྲུའེ་ཟེར་མཁན་དེ་ཀླད་པ་མེད་པའི་བ་ཕྱུགས་དང་གཅིག་པ་རེད། ང་ཁོ་ད་ཞིག་མི་འདུག་ང་ཤོ་ཡུན་ཞིག་གིས་མོས་ང་ངན་པ་བྱེད་དགོས་བསམ་ན་ལས་སླ་པོ་ཞེ་དྲག་རེད། ཨ་ཙི། ཅོ་ཅོ། གལ་སྲིད་རང་གནས་ཚུལ་ཞིག་ལྷག་ན་ཨ་ནི་ང་ག་འདྲས་བྱེད་འོང་རེད། ད་ལྟ་གཙོ་ཆེ་ཤོས་དེ། ཤོ་ཡུན་ཁ་བཀག་ཡ་དེ་རེད། ཅོ་ཅོ། ག་འདྲས་བཀག་དགོས་རེད། ཅོ་ཅོ། རང་གཟབ་གཟབ་བྱེད་ལ། གནས་ཚུལ་མ་ལྷག་པ་བྱེད་ལ། ཁ་ལག་བཟོ་ཤིག་ཞུས་ཆིན། ད་དུང་ཁ་སང་དོན་དག་ཐད་ལ་རླུང་ལངས་བྱས་བསྡད་ཡོད་པས། དྲང་པོ་བཤད་ན་གནས་ཚུལ་ཚ་ཚ་པོ་རེད། མ་ཟད། ང་ཚོས་གོམ་པ་སྤོ་ཡ་ནོར་ཡོད་མ་རེད། ཅོ་ཁྲང་ཆེན། བློ་མཐུན་ཞུན་ཅུན་ལགས། ཁྱེད་རང་རྣམ་འགྱུར་ལ་ཡང་ཡིད་གཟབ་གནང་རོགས། ད་ལྟ་ལས་དོན་ཚོགས་ཆུང་མི་གཅིག་གིས་ཁྱེད་རང་བཀའ་མོལ་ཞུ་གི་ཡོད། ཅོ་ཁྲང་ཆེན། རང་ངའི་ལོག་རྒྱུགས། ཡོང་ང་། ང་ཚོ་ལོག་ལ། ཞུས་ཆིན། དྲང་པོ་བཤད་ན། ད་རིང་བཤད་ཡ་འདི་རང་ཚོགས་འདུའི་ནང་རྣམ་འགྱུར་ཟེར་གྱི་ཡོད། ངས་ཟེར་ན། རང་ལོ་ཆུང་ཆུང་རེད། ཡིན་ནའི་ད་རིང་། ཆབ་སྲིད་ཐོག་ལ་འགན་ཚོད་ལོན་ཤག་ག་རེ་འགན་ཚོད་ལོན་ཤག་འགྲོ། འགྲོ་གི་འགྲོ་གི་བཤད་ཆོག་རེད། ངས་རང་ཕར་སྐྱེལ། ས་ཞིང་སྒེར་བགོས་ཡིན་ནའི་འདྲ། ས་གཡར་བྱས་མུ་གེ་སེལ་ག་ཡིན་ནའི་འདྲ། ཚང་མ་ལོ། ཆབ་སྲིད་ཐོག་ལ་ཡང་གནད་དོན་གལ་ཆེན་པོ་ཅིག་རེད། རང་གིས་ད་རིང་ཚོགས་འདུའི་སྒང་ལ་སྐད་ཆ་མ་བཤད་བྱས་རྣམ་འགྱུར་བསྟན་པ་བསྡད་ཡ་དེ། དེ་བས་ཝུ་ཁྲང་ཆོན་དང་ཡན་ཧྲའོ་ཁྲུན་ཧྲུའུ་གོ་མ་ཕྱིན་པ་དེ། ག་རེ་བཤད་ཐུབ་རེད་ཟེར་ན། རང་ཀླད་པ་སེར་པོ་ཡིན་པ་བཤད་ཐུབ་རེད། ངས་སྐད་ཆ་མ་བཤད་པ་དེ་ང་བསམ་ཚུལ་མེད་པ་དེ་གསལ་བཤད་བྱས་ཡོད་མ་རེད། བྱས་ན་རང་རྣམ་འགྱུར་ག་རེ། ང་ཙུའུ་ཀྲང་ཡན་ལགས་དང་ཝུ་ཁྲང་ཆོན་གྱི་བྱེད་སྟངས་ལ་མོས་མཐུན་ཡོད། འདི་ང་ཚོ་ཞིང་པའི་ངོས་ནས་བཤད་ན་གྲོད་ཁོག་རྒྱགས་ཡག་གི་གཞི་རྩའི་ལམ་ཁ་རེད། སྐད་ཆ་འདི་ངས་གོ་མྱོང་མྱོང་ཞིག་འདུག་ཨ་ལས། ངས་བསམ་གོ་སོང་། ཀུང་ཧྲེའི་རྩིག་པའི་སྒང་སྦྱར་བའི་ནག་པང་ཚགས་པར་དེ་རེད། ཨ་ནི་ག་རེ་ཡོད་རེད། གང་ལྟར་ངས་ཙུའུ་ཀྲང་ཡན་ལགས་ཀྱི་དགོངས་འཆར་དྲིས་པ་རེད་བསམ་པས། ཞུས་ཆིན། རང་གིས་སྐད་ཆ་འདི་འདྲ་བཤད་པ་ཡིན་ན་ང་སེམས་ཞེ་དྲག་སྐྱོ་བ། ངས་བསམ་ཁྱོན་འཁོར་མ་བྱུང་། རང་ད་ལྟའི་རྣམ་འགྱུར་འདི་ཆབ་སྲིད་ཐོག་ལངས་ཕྱོགས་བརྟན་པོ་མེད་པའི་རྟགས་རེད། རང་གིས་ཤེས་ཀྱི་ཡོད་པས། ཟང་ཟིང་རྣམ་པའི་འོག་ལ་རང་ལས་ཀ་བྱེད་ཡག་འཚམ་པོ་ཡོད་མ་རེད། སྤྱིར་བཏང་བྱས་པ་ཡིན་ན་སོ་སོའི་བསམ་འཆར་སྦས་ཐུབ་བྱེད་དགོས་རེད། གོ་སྐབས་འཚོལ་བྱས་བཤད་དགོས་རེད། ད་དུང་དེ་རིང་ཡག་ཅིག་ལ་རང་གིས་ཚོགས་འདུའི་སྒང་ལ་སྐད་ཆ་བཤད་ཡོད་མ་རེད། མ་ཟད་རང་གིས་མི་ཚང་མའི་མདུན་དང་། ཡན་ཧྲའོ་ཁྲུན་མདུན་ལ་རང་གིས་ནག་པང་ཚགས་པར་བྲིས་པ་ཁས་ལེན་ཡོད་མ་རེད། རང་གིས་ཤེས་པ་བྱེད་དགོས་རེད། ནག་པང་ཚགས་པར་དེ་ད་དུང་ཡན་ཧྲའོ་ཁྲུན་ལག་པར་ཡོད་རེད། འདུག་སེ། ངས་རང་གནས་ཚུལ་བཤད་འོ། ཁ་སང་ངའི་ཨ་ཞང་ལགས་ཀྱིས་བཤད་ཡག་ལ། རྫོང་ནས་གྲོང་གསེབ་ལ་ལས་དོན་ཚོགས་ཆེན་བཙུགས་ཡག་རེད་ཤག་རིམ་པས་གཞུག་གུ་ལས་བྱེད་པ་བཅུག་ཡག་རེད་ཤག་ངས་ཨ་ཞང་ལགས་ལ་རང་མིང་ལབ་ཡིན། རང་གིས་ཡིན་གཅིག་ཤུགས་རྒྱབ་ལ། ངས་ད་དུང་ཡན་ཧྲའོ་ཁྲུན་མདུན་ལ་ཆེད་མངགས་རང་མིང་འདོན་རྩིས་ཡོད། ངའི་རེ་བ་ལ་རང་གིས་རྗེས་མ་སྐད་ཆ་ཉུང་ཙམ་དང་རྣམ་འགྱུར་ཉུང་ཙམ། དེ་བས་ཝུ་ཁྲང་ཆོན་ཟེར་མཁན་མི་དེ་ཚོ་དང་འབྲེལ་བ་མ་བྱས་ན་བསམ་གི། ཝུ་ཁྲང་ཆོན་ཟེར་མཁན་མི་དེ་ཚོ་ད་དུང་འདུག་སེ་མགོ་མཁྲེགས་པོ་བྱས་པ་ཡིན་ན་ཉི་མ་གཅིག་བཙོན་ཁང་ནང་བཅུག་གི་རེད། རང་གིས་ཤེས་ཀྱི་པས། སྤྲོས་སོ། རྗེས་མ། ཚང་མ་ངའི་ཁར་ཉོན་ཨ། ཝུ་ཁྲང་ཆོན་དང་། ཡན་ཧྲའོ་ཁྲུན། ཁོང་ཚོ་ཡང་གནས་ཚུལ་ག་རེ་ཡོད་མེད་ནས་རང་གིས་ང་ལན་སྐྱེལ་དགོས་རེད། ཤེས་སོང་ངས། བྱེད་ཡོད་མ་རེད། འགྲོ། ཨོ་ཡ་ཅིན་ལགས། ཁྲང་ཆོན། མོས་མཐུན་བྱུང་སོང་ངས་ཨ། ག་རེ་བྲིས་སོང་ངས། ཕག་པ་རྒྱ་མར་སྐྱེལ་དགོས་རེད། ཡང་ན་ལོ་གསར་གཏོང་དགོས་རེད་ཨ། ཨ་ཙི། རང་གིས་ཤེས་ཀྱི་མ་རེད། ངས་རང་བུ་ལ་དྲིས། མུ་གེ་སེལ་ཡ་དེ་མོས་མཐུན་བྱུང་སོང་ངས་ཨ། མོས་མཐུན་རང་བྱུང་པ། ཅིང་ཏུང་ཧྲུའེ་དང་ཀྲེང་པའེ་ཀྲུའུ་གིས་བཀག་བྱས་བསྡད་ན། ངས་བལྟས་ན། མེད་ཚེ་མོས་མཐུན་བྱུང་མི་འདུག་ཡ། ཝེ། འདི། ཁྲང་ཆོན། ར་གོ་ཅིན་ཏུང་ཧྲུའེ་ཟེར་མཁན་ཁོས། གོང་རིམ་གྱི་ཙུའུ་ཀྲང་ཡན་ལགས་ཞལ་ལས་མ་ཉམས་ཤིང་། ད་དུང་ཁ་ལན་སློག་འདུག་གས་ཨ། ད་ག་རེད། ཅིན་ཏུང་ཧྲུའེ་ཨང་དང་པོ་ཐོན་མཁན་དེ་རེད། རྐང་བཙུགས་ནས་ཙུའུ་ཀྲང་ཡན་ལགས་ལ་ཁ་གཏད་བཅག་གི། གསན་བྱུང་ང་། ཉེན་ཁ་ཆེ། སེམས་བཟང་དེ་ཀྱོག་ཀྱོག་ཆགས་ཚར་སོང་ན། མི་ཚེ་གཅིག་སྨན་བཏང་ནས་ཕན་ཐོགས་མ་རེད། བྱས་ན་ཀྲེང་པའེ་ཀྲུའུ། ཁོ་ཨེ། ད་དུང་ད་ག་རེད་ཤག་ལྷ་མིན་འདྲེ་མིན་གྱི་རྣམ་འགྱུར་གྱིས་ཕྱོགས་གཉིས་ཀ་ལ་དཔེ་ལེགས་བྱེད་ཀྱི། ཨེ། ཁྲང་ཆོན། འབྲུ་རིགས་བཏབ་འགྲོ་ཡོད་རེད། ད་ལོ་ག་འདྲས་བྱེད་དགོས་རེད་ཨ། རང་གིས་ཐབས་ཤེས་བཏང་དགོས་རེད་པོ་མ་རེད་པས། བྱས་ཙང་བྱས། པོ་རང་ཡིན་ན། ཡ་མེད་པ་བྱས་རྙོག་དྲ་སློང་གི་ཡོད་པས། རང་རྒན་པའི་བཟོ་འདྲ་ཞིག་འདུག་གས་ཨ། ཟླ་ཉིན། ས་ཞིང་བགོ་བཤའ་བརྒྱབ་བྱས་ཚང་མ་ཡག་པོ་བྱུང་བ་རེད། ང་ཚོའི་ཁྲང་ཆོན་གཅིག་པོ་མྱངས་བྱས་བསྡད་པ་རེད། ཨ་ཙི། ད་མ་གསུངས་ད། གལ་སྲིད་བར་ཆད་བྱུང་བ་ཡིན་ན། ང་རྒན་གོག་ཅིག་ག་རེ་བྱས་བྱས་བསྡད་དགོས་རེད་ཨ། ཨ་ཙི། ལག་ཆེན་ནི། མ་གཞི་བྱས་ན་དེ་སྔོན་ང་རང་གཉིས་མཉམ་པོ་འགྲིག་ཡག་བྱས་པ་རེད། རང་ང་ལས་ལོ་3་གྱི་རྒན་པ་ཡོད་ཙང་ཨ་མ་ལགས་ཀྱིས་མོས་མཐུན་གནང་མེད་པ། ཕེ། ངོ་ཚ་རྒྱུ་མེད་པ། སྤོ་ཞུས་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཟང་དེ་ཁྱོད་ཚོ་གྲོང་ཁྱེར་མི་རེད། ང་ཚོ་གྲོང་གསེབ་པའི་མ་རེད། ཁྲང་ཆོན། ཤོག་ཡར་ཤོག་ཝེ་ཝེ་ཡར་ཤོག་ཝེ་ཝེ་ཝེ། ཁྲང་ཆོན། ཁྲང་ཆོན། ཁོང་ཚོ་ཚོགས་འདུ་ཚོགས་ནས་མེད་པ། ང་རང་ཚོ་ཡང་གཅིག་ཚོགས་ད་ག་རེད། ཚང་མ་གྲོས་བསྡུར་ཡག་པོ་བྱས་ན། རེད། འགྲོ། ཡར་འགྲོ། ཨ་མ་ལགས། ཁྱེད་རང་གིས་ཡག་པོ་བྱས་སྲུངས་ཨ། ངས་ཨུ་ལགས་ལ་བཀའ་མོལ་ཞུས། ཞུ་མོ། ངས་རང་ལ་བཤད་ཡིན་ད། གལ་སྲིད་ང་ཚོའི་ཁྲང་ཆོན་ལ་ཡང་གནས་ཚུལ་རང་བྱུང་བ་ཡིན་ན། ངས་རང་ཤ་ཐོར་རུ་ཐོར་བཟོས། འདི་ལ་ཐད་ཐད་དོ། ཨུ་ལགས། ཚོགས་འདུ་འདི་ག་པར་ཚོགས་ག་ཁྱེད་རང་ནང་ལ་ཙུའུ་ཀྲང་ཡན་ལགས་ཡོད་རེད། ངའི་ནང་ལ་ཡང་ལྷ་གཅིག་ཡོད་རེད། ད་ག་ར་པོ། ཚོགས་འདུ་ཚོགས་སའི་ས་ཆ་མི་འདུག་ནང་ལ་འགྲོ། ངའི་ནང་ལ་འགྲོ། ཙུའུ་ཀྲང་ཡན་ལགས་ལ་བཤད་ཡོད་མ་རེད། ཁོང་གིས་མོས་མཐུན་གནང་སོང་ལ། ཁོང་ཚོགས་འདུའི་ནང་མ་ཞུགས་ནས་ངས་ཁོང་ཕེབས་སུ་གདན་འདྲེན་ཞུ་རྩིས་ཡོད། ཡོང་མ་རེད། ག་རེ། རང་ཁོང་ལ་ཡིད་ཆེས་མི་འདུག་གས། ཡིད་ཆེས་མེད་པ་དེ་མ་རེད། ཁོང་མཉམ་པོ་བྲལ་མི་དགོས་བསམ་པས། ཙུའུ་ཀྲང་ཡན་ལགས་ཁོང་དབུ་ཁྲིད་ཡག་པོ་ཞིག་དང་ལས་བྱེད་པ་ཡག་པོ་ཅིག་རེད། ད་ནི་གནས་ཚུལ་རྙོག་དྲ་དེ་འདྲའི་སྒང་ལ། གང་གི་སྲིད་ཇུས་དེ་གསལ་མི་འདུག་དྲང་པོ་བཤད་ན་ཚོགས་འདུ་ཚོགས་དུས་ངས་ཁོང་ཚབ་བྱས་ཞེ་དྲག་བཤད་པ་ཡིན། བདེ་སྐྱིད་ཅིན་ཏུང་ཧྲུའེ་དང་ཁྲེང་པའེ་ཀྲུའུ་ཟེར་མཁན་དེ་ཡིན་ན། བཤད་ཡོད་མ་རེད། ངའི་ནང་ལ་འགྲོ། རང་གིས་ལན་མ་བཏང་བྱས། ངའི་ནང་ལ་ཡོང་དགོས་ཤིག་ད། ཨུ་ལགས། ཁྱེད་རང་གིས་བྱས་ན། ང་རང་ཉིད་ས་འོག་ལས་ཀ་བྱེད་མཁན་བཟོ་འདྲ་ཞིག་མི་འདུག་གས། སའི་འོག་དང་སྒང་ག་རེ་ཡིན་ནའི་ཡིན། གྲོང་ཚོའི་ནང་འབྲུ་རིགས་ཡོད་པ་ཡིན་ན། གཞི་ནས་འཕར་མཁན་རེད། ཞའོ་ཡུན། ཞའོ་ཡུན། ལོ། ཙུའུ་ཀྲང་ཡན་ལགས་ག་པར་ཕེབས་སོང་། པཱ་ལགས། ཙུའུ་ཀྲང་ཡན་ལགས་རུ་ཁག་བཞི་པར་ཐད་སོང་། བྱས་ན། ཞུས་ཆིན། ཞུས་ཆིན་གྲོགས་མོ་ཁ་ཤས་མཉམ་དུ་ཕྱིན་སོང་། བདག་མེད་འཁྱམ་ཁྱི་དེ་ཚོ་ཡིན་ན་ག་ས་ག་ལ་འགྲོ་གི་རེད། རང་ཤོད་ད། ལོ་གསར་ཡིན་ནའི་ནང་ལོག་མ་ཡོང་བྱས། ཨོ། ཞའོ་ཡུན། རང་གི་ཐབ་ཚང་མེ་དེ་ཚ་ཙམ་སྤར་ཨ། ཏོག་ཙམ་ནས་ནང་ལ་བསྡད་མཁན་རང་ཡོང་གི་ཡོད། པཱ་ལགས། ཞའོ་ཡུན། ལོ་གསར་བཀྲ་ཤིས་བདེ་ལེགས། པཱ་ལགས། ཁྱེད་རང་བུ་མོ་མག་པས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ག་བཅར་བ་ཡིན། རང་སུའི་བུ་མོའི་མག་པ་ཡིན་པ་ཨ། སུ་རང་གི་པ་ཕ་རེད་ཨ། རོ་པན་ཀྲང་ལགས། ཁྱེད་རང་སྐུ་ན་མཐོ་པོ་སོང་ཙང་ང་ཚོ་མི་སེར་དཀྱུས་མས་ཞུ་ཐུབ་མི་འདུག་ཞའོ་ཡུན། རྒྱུགས་ལབ་ད། པཱ་ལགས། རོ་པན་ཀྲང་ལགས། ང་ཚོའི་ནང་ནས་ཐོན་ཚར་བའི་མི་ཡིན་ན་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ག་ཡོང་མ་རེད། ཁྱེད་རང་ལོག་ཐལ། ཞའོ་ཡུན། རང་། པཱ་ལགས། ངས་ཁྱེད་རང་ལ་བཀའ་མོལ་ཞུ་ཡ་ཡོད། པཱ་ལགས། རྒྱུགས། ཁྱོད་མར་རྒྱུགས་བྱས། པཱ་ལགས། ང་འགྱོད་པ་སྐྱེ་གི། པཱ་ལགས། ང་འགྱོད་པ་སྐྱེ་གི། པཱ་ལགས་ཅེ། ངས་ནོར་བ་ཧ་གོ་གི། པཱ་ལགས་ངས་ནོར་བ་ཧ་གོ་གི། ངས་བསྒྱུར་ཆོག་པཱ་ལགས་ཁྱེད་རང་གིས་ང་དང་ཤའོ་ཡུན་ཡང་བསྐྱར་འགྲིག་ཡ་མོས་མཐུན་གནང་ན། ངས་ཏན་ཏན་མོ་རང་ལ་ཡག་པོ་བྱེད་ཀྱི་ཡིན། ཁྱེད་རང་ལ་ཡང་ཞབས་ཕྱི་ཡག་པོ་ཞུ་གི་ཡིན། ཁྱེད་རང་ངའི་པ་ཕ་ཁྲུན་ཁྲུན་ནང་བཞིན་བརྩིས་བྱས་མི་ཚེ་མཐའ་འཁྱོལ་ཡག་པོ་ཞུ་གི་ཡིན། པཱ་ལགས། ཁྱེད་རང་གི་ནང་ལ་ཁྱིམ་གཞིས་སྐྱོང་མཁན་མང་པོ་ཅིག་སྐོང་གི་ཡིན་གསུངས་མ་རེད་པས། ཁྱེད་རང་གིས་མོས་མཐུན་གནང་བ་ཡིན་ན། པཱ་ལགས། ངས་རུས་མིང་བསྒྱུར་བྱས། ཤའོ་ཡུན་མཉམ་པོ་ལོག་ནས་ཁྱེད་རང་ལ་ཡ། ཚེ་གང་ཞབས་ཕྱི་ཞུས་ཆོག་པཱ་ལགས། ཁྱེད་རང་གིས་མོས་མཐུན་མ་གནང་བ་ཡིན་ན། ངས་དེ་རིང་པུས་མོ་བཙུགས་བྱས་ཁྱེད་རང་མདུན་ནས་ལངས་ཀྱི་མེད། ཡོང་ང་ཡོང་ང་ཡོང་ང་། ཡོང་ང་། རུ་དཔོན་ཆེན་པོ་ཀྲེང་ལགས། རང་འཇོན་པོ་ཡོད་ན། མི་ཚེ་གཅིག་པུས་མོ་བཙུགས་བྱས་སྡོད། པཱ་ལགས། ཁྱེད་རང་གིས་ང་མཐོང་ཆུང་གནང་གི་ཡོད་པ་ཤེས་ཀྱི་ཡོད། ཁྱེད་རང་གི་མིག་ལམ་ལ་ཝུའུ་ཁྲང་ཆུང་མག་པ་བྱེད་དགོས་དགོངས་ཀྱི་ཡོད་རེད། ཁོ་ཡག་ག་རེ་འདུག་ང་ཁོ་ལས་སྐྱོ་ག་རེ་འདུག་ལ་ཡོ་རྒྱབ་རྒྱུ་ཁྱོད་རང་ཡིན་ན། ཀྲེང་པའེ་རུ། ཁྱོད་རང་ངའི་གདོང་ཆུ་ལ་གཡུག་དགོས་ཟེར་མི་འདུག་གས། སྡུག་ཤི་རྒྱབ་རྒྱུ་ཁྱོད་རང་ཡིན་ན། ཡ། རུ་དཔོན་ཀྲེང་ལགས། ཁྱེད་རང་འདི་ག་རེ་གནང་སོང་ལགས། ང་དང་ཤའོ་ཡུན་ཡང་བསྐྱར་འགྲིག་མཁན་ཡིན། རྒད་པོས་མོས་མཐུན་བྱེད་ཀྱི་མི་འདུག་ང་ནི་དོན་དག་ག་རེ་ཞིག་ན་བསམ་བྱུང་། ད་ལྟ་ལོ་གསར་གཏོང་དགོས་རུང་རྗེས་མ་བཤད་ཆོག་རེད་ལགས། ཁྲང་ཆོན། རང་ད་ལྟ་ལོ་ཆུང་ཆུང་རེད། དོན་དག་ཁ་ཤས་རང་གིས་ཤེས་ཀྱི་མ་རེད། རང་དང་ཇུས་ཆེན་སྐོར་བསམ་སྟངས་དང་ཨ་ནི་ཤེས་ཀྱི་རེད། ལགས་སོ། ང་དང་ཇུས་ཆེན་ག་བྱས་པ་རེད། ཨའུ་ལགས། ག་རེ་གནང་སོང་། ལགས། དཀོན་མཆོག་མཁྱེན། ངས་ཚེ་སྔོན་མ་སྡིག་པ་ག་རེ་བསགས་པ་ཡིན་ན་ཨ། ཁོས་ང་སྡུག་པོ་དེ་འདྲས་བཏང་བྱས། ཀྲེང་པའེ་རུ། སྡུག་ཤི་རྒྱབ་རྒྱུའི་བདེ་སྐྱིད་ཁྱོད་རང་ཡིན་ན། ཨའུ་ལགས། གུ་ལུ་མ་གནང་དང་། སྡུག་ཤི་རྒྱབ་ཤོག་ཞུས་ཤའོ་ཡུན། ཁྱོད་རང་ཡག་ཅིག་ག་རེ་མི་འདུག་ཁྱོད་རང་མགྱོགས་པོ་མགྱོགས་པོ་མནའ་མར་རྒྱུགས། ཐག་རིང་སང་སང་རྒྱུགས། ཁྱོད་རང་མནའ་མར་མ་ཕྱིན་པ་ཡིན་ན། ཐག་པ་བཟས་རྗེས་གནམ་ཐག་བརྒྱབ་རྗེས་ཤི་སྡོད། ང་སྡུག་པོ་མ་བཏང་ན་ཡོང་འདུག་གས་ཨ། ཨའུ་ལགས། ད་གུ་ལུ་མ་གནང་དང་། ཁྱེད་རང་གཟིགས་དང་། ཀྲེང་པའེ་རུ་ཁོ་མི་ག་འདྲས་ཅིག་རེད། ང་ཚོ་ཚང་མས་ཤེས་གསལ་རེད། ད་དུང་ཞུས་ཚང་གི་ཐེངས་མ་གང་རྩིས་བྱེད་ག་བྱས། ད་ལྟ་བལྟས་ནས་ཁོང་ཚོ་སླེབས་སོང་ན་ང་ཚོ་དོན་ཆེན་སྐད་ཆ་བཤད་དགོས་རེད་ད། ལགས། ཁྲང་ཆོན། ཁོ་ཀྲེང་པའེ་རུ་གིས་ཞུས་ཤའོ་ཡུན་ལ་དབང་ཡོད་བཤད་པ་གཅིག་པོ་མ་རེད། ཁོས་ང་ལ་དབང་ཡོད་བཤད་གི། ཁོས་ང་ཞུས་ཚང་ལ་བུ་ཡོད་མ་རེད། ད་དུང་ངའི་མགོའི་སྒང་ལ་སྐྱག་པ་བཏང་རྩིས་བྱེད་ཀྱི་ཡོད་རེད། ཧ་ཙི། ཨ་ཁུ་ལགས། མི་ཁོའི་བཟོ་འདྲ་དེ་འདྲ་ལུང་བྱེད་རིན་ཡོད་མ་རེད། ངས་བྱས་ན། དེ་རིང་ཚོགས་འདུ་འདི་སྔོན་ལ་མ་ཚོགས་ན། ཨ་ཁུ་ལགས་ཁྱེད་རང་སྐུ་ངལ་ཡག་པོ་གསོས་ན། ཏོག་ཙམ་ངས་ཁོ་ཚོ་ལན་རྒྱག་ག་ཕྱིན་གོ། སང་ཉིན་ང་རང་ས་ཆ་རྙིང་པ་འཛོམས་འདུག་ལགས། ད་གུ་ལུ་མ་གནང་། ང་འགྲོ་ཡིན་ད། ཁྲང་ཆོན། ལོ་གསར་ལ་ནང་ལ་མ་བསྡད་བྱས་ག་ས་ག་ལ་ག་པར་འགྲོ་གི་ཡོད་ཨ། ཀྲི་པུའུ་ཧྲུའུ་ཅི་ལགས། ཁྱེད་རང་གཅིག་པུ་རེད་དང་། ཚང་མས་ཨ་ཁུ་ཞུ་ལགས་ནགས་ཚལ་ཡག་པོ་སྐྱེས་བཞག་ཟེར་གི། ངས་ལྟ་ཆག་ཡོང་བ་ཡིན། ཟ་འབྲུ་ཟ་ཡ་མེད་དུས་སྔོ་ཚལ་ར་ཟ་ཡ་ཡོད་ནས་ཡག་པོ་རེད་ད། ཨ་ཁུ་ལགས། མི་གཙོ་ཀྲི་པུའུ་ཧྲུའུ་ཅི་ལུང་ལགས་དབུ་ཁྲིད་ཆེན་པོ་རེད་ད། ནང་ལ་ཟ་ཡག་དཔེ་ཐག་ཆོད་བྱས། ད་ལྟ་ཟ་ཉན་མེད་པ་བྱས་བསྡད་ཡོད་རེད། པོར་ཐོ་རང་ཡིན་ན། ང་མི་ཉམ་ཆུང་དེ་འདྲ་ལ་དབང་ཡོད་བཤད་ག་བྱེད། ཨ་ལས། ཁྱེད་ཚོས་རང་ཁོ་རའི་ནང་ལ་ཀྲང་པའི་རུ་ག་རང་ལ་དབང་ཡོད་བཤད་ཙང་། དེ་རིང་ང་ཚུར་བཤད་གི་ཡོད་པས་ཨ། ལུང་ཉོབ་ཏོ། ཁྱོད་རས་ངའི་མ་སྐྱིད་པ་ཁོ་ར་བཤད་བྱས། ད་དུང་ཁ་སང་གནས་ཚུལ་དེ་བཤད་ག་ཤི་ད། ངས་ཁྱོད་རའི་ཁ་དེ་རེད་ཤག་ཡོང་ང་ཡོང་ང་། ངས་མ་བཤད་པ་བརྩིས་ཤོག་ངའི་ཁ་བཙུམ་པོ། ངའི་ཁ་བཙུམ་པོ། ཝེ་ཝེ་ཝེ་ཝེ། དོན་དག་ཡོད་ན་མགྱོགས་སུ་ཤོད་ད། ཏོག་ཙམ་ནས་ཡང་ཁོ་ཡོང་གི་རེད། ངས་དེ་ཀྲུང་བྱེད་དེ། ཞི་མོ། རང་བསམ་འཆར་ག་རེ་ཡོད་ཨ་ཤོད་ད། ངའི་བསམ་འཆར་ཨེ། སའི་གི་ཡོད་ནས་ས་ཞིང་བགོ་འགྲེམས་བྱེད་ཀྱི་ཡོད། ས་ཞིང་སོ་སོའི་ལག་པར་ཡོད་ན་བློ་བདེ་ཡོང་ང་། ལོ་འདི་གའི་ནང་ས་ཞིང་ཐུན་མོང་ལ་དབང་ཡོད་ཙང་ས་ཞིང་འདི་གནམ་ལ་བཏིང་པའི་ས་གདན་དང་ཆ་རེད། ཟ་ཡ་ཡོད་མ་རེད་ལ་བཀབ་ཡ་ཡོད་མ་རེད། ད་དུང་འབྲུ་རིགས་བཏོན་ཡ་མེད་པ། བློ་བདེ་པོ་ཁྱོན་ནས་མི་འདུག་ཨ་ཁུ་ཞུས་ལགས། ཀུང་ཧྲེ་གཞན་དག་ལ་ས་ཞིང་བགོ་བཤའ་རྒྱབ་མཁན་བྱུང་ཤག་ས་མི་ཞིག་དང་ཟིན་ཤག་ཟེར་གི་འདུག་ག་